དེ་རིང་བོད་གཞུང་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བའི་སློབ་གྲྭ་ནང་ཁུལ་བར་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་ལ་ཕེབས་པའི་མགྲོན་གྱི་གཙོ་བོ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་དགེ་བསོད་ནམས་སྲི་གཅོད་མཆོག་ཨེ་ལི་ནེ་རྒྱལ་སྤྱིའི་རོགས་ཚོགས་ཀྱི་སྐུ་ཚབ་འབུམ་རམས་པ་དགེ་སྐལ་བཟང་དབང་འདུས་མཆོག་སྐུ་མགྲོན་རྣམ་པ་དང་ཟུར་དཔང་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་སློབ་རྣམ་པ། གཤམ་འོག་ཏུ་བཞུགས་པའི་མ་ཡུམ་གོ་པལ་པུར་གྱི་དགེ་སློབ་ཡོངས་ལ་བཅོས་མིན་གྱི་འཚམས་འདྲི་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་གཉིས་པ་དབུ་འཛུགས་ཞུ་རྒྱུ་ལགས་ན། ཐོག་མར་སྙན་ཚིག་གི་སྒྲིག་གཞི་ཁག་ངོ་སྤྲོད་ཞུ་རྒྱུ། དང་པོ། སྙན་ཚིག་གི་བརྗོད་བྱ་གཙོ་བོ་ནི་འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་རྒྱུན་འཛིན་ཡིན། གཉིས་པ། མཉམ་ཞུགས་པ་རྣམས་ཀྱི་སྙན་ཚིག་གི་ནང་དོན་ནི་གོང་གསལ་བརྗོད་བྱ་གཙོ་བོ་མཐུན་པ་དགོས་རྒྱུ། གསུམ་པ། སློབ་གྲྭ་རེ་ནས་བོད་སྐད་སྙན་ཚིག་གྱེར་འདོན་ཆེད་སློབ་ཕྲུག་གཅིག་འཛིན་རིམ་དྲུག་པ་ཡང་ན་བདུན་པ་བཅས་མཉམ་ཞུགས་དགོས་རྒྱུ། ལྔ་པ། ཁྱོན་མཉམ་ཞུགས་པ་གཉིས་རེར་སྙན་ཚིག་གྱེར་འདོན་ཆེད་དུས་ཡུན་སྐར་མ་4ནས་6 བར་ཐོབ་རྒྱུ། དྲུག་པ། སྙན་ཚིག་གྱེར་འདོན་སྐབས་མཉམ་ཞུགས་པ་རྣམས་ནས་གཞོགས་འདེགས་ཡོ་བྱད་བེད་སྤྱོད་བཏང་མི་ཆོག་ཟུར་དཔང་ནི་གནའ་དེང་གི་ཤེས་ཡོན་མཁའ་ལྟར་ཡངས་ཤིང་དྲང་བདེན་གྱི་བློ་སྟོབས་ཟླ་ལས་དྲང་བའི་ད་རིང་གི་ཟུར་དཔང་རྣམ་པ་གསུམ་གོང་གསལ་གྱི་མཛད་རིམ་བཞིན་ཡིན། ཟུར་དཔང་རྣམ་པ་གསུམ་ལ་ཡང་སླར་ཡང་འཚམས་འདྲི་ཞུ་གི་ཡོད། བོད་ནི་གླུ་གར་གྱི་རྒྱ་མཚོ་ཡིན་ཞེས་པ་ལྟར་གཞོན་ནུའི་མགྲིན་རྔ་ནས་གྱེར་ཡོང་བ་ནི། ཐོན་མིའི་ཟུང་སྒྲ་ནས་བཞུས་པའི་དབྱངས་གསལ་34ཚིག་གི་ཕྲེང་བ། མེས་པོ་དམ་པའི་ངག་ནས་བརྒྱུད་པའི་སྙན་འཇེབས་ཀྱི་ཚིག་སྦྱོར་མཛད་ཅིང་། ལུས་ངག་གི་ཉམས་འགྱུར་མངའ་བའི་གངས་ཅན་པའི་བོད་ཕྲུག་རྣམས་ཀྱིས་ད་རིང་ཅང་ཤེས་རྟ་ཕོའི་འཚེར་སྐད་དང་གཡུ་འབྲུག་སྔོན་མོའི་ངར་སྐད། གངས་སེང་དཀར་མོའི་གཡུ་རལ་གཟིགས་པ་བཞིན་སྒྱུ་རྩལ་གྱི་དོ་ཤལ་གོན་པའི་ཉིན་མོ་ཞིག་ཡིན། སྙན་ཚིག་གྱེར་འདོན་དབུ་འཛུགས་ཞུ་རྒྱུ། སྙན་ཚིག་གྱེར་འདོན་གནང་མཁན་དང་པོ། སློབ་མ་བསྟན་འཛིན་གཡུ་སྒྲོན་ལགས། འཆར་ཡན་དང་ལས་དབང་ཞེས་པ་ཞིག་འབུལ་ལམ་ཞུ་རྒྱུ། ལྷན་རྒྱས་ཁམས་བཟང་། ད་རིང་ངས་ཁྱེད་རྣམ་པའི་སྤྱན་སྔར་འཆར་ཡན་དང་ལས་དབང་ཞེས་པའི་སྙན་ངག་ཅིག་གྱེར་འདོན་བྱ་རྒྱུ་ཡིན། སྙན་ངག་འདིའི་བརྒྱུད་ནས་ཁྱེད་རྣམས་ཀྱིས་རྩོམ་པ་པོས་ང་ཚོའི་འཇིག་རྟེན་འདིར་བཅངས་པའི་རེ་འབོད་རྣམས་རྟག་ཏུ་རྟོགས་རྒྱུའི་རེ་བ་ཞུ། འཆར་ཡན་དང་ལས་དབང་། ངའི་བྱིས་དུས་ཀྱི་རྨི་ལམ་ཡོད་ཚད་དཔྱིད་དུས་ཀྱི་ལྗང་མྱུག་བཞིན་འཚར་ལོངས་བྱུང་སྟེ། བེའུ་དང་ལུ་གུའི་རྩེད་འཇོའི་ཁྲོད་རང་ཉིད་ཀྱི་མི་ཚེ་ལ་གསེར་མདོག་གི་ཁ་མདོག་བྱུགས་ནས་མེ་ཏོག་དང་བྱི་ལུ་འཕུར་བའི་དབྱར་ལྗོངས་ཤིག་ལ་རེ་སྒུག་གི་རྟེན་འབྲེལ་ཡང་ཡང་བསྒྲིགས། ང་རང་དབྱར་ལྗོངས་ཀྱི་མཚར་སྡུག་དང་ལྷན་དུ་ནར་སོན་པའི་བརྒྱུད་རིམ་དག་དྲན་ངོགས་སུ་རླབས་ཕྲེང་བཞིན་ཤུགས་ཀྱིས་འཕྱོ་འོང་ལ། ཕྱིར་དྲན་གྱི་མཁའ་དབྱིངས་སུ་རྟག་བརྟན་གྱི་དགུ་ཚིགས་བཞིན་འཚེར་འོང་། དོན་ངོ་མས་བཤད་ན་དབྱར་དུས་ཀྱི་དཔལ་ཡོན་སྣུམ་པོའི་རེ་སྨོན་དང་འཁྲེང་སེམས་ཀྱི་ལང་ཚོ་བསྣམས་ནས་སླེབས་དུས། ངའི་འཇིག་རྟེན་གྱི་གྲུ་ཟུར་རེ་རེར་འཆར་ཡན་དང་རྨི་ལམ་རིང་མོའི་གཏམ་རྒྱུད་ཁ་བ་བཞིན་ལྷོད་ཀྱིས་བབས་ལ་བསིལ་རླུང་བཞིན་དལ་གྱིས་ལྡང་། སྐབས་དེར་ཡོད་ཚད་ལ་དཔྱིད་མགོའི་མེ་ཏོག་ལྟ་བུའི་མཛེས་སྡུག་གི་ཚེ་སྲོག་བྱིན་ཞིང་། ཐམས་ཅད་ལ་ཉི་འོད་ཀྱི་གཟི་བྱིན་ལྟ་བུའི་དྲོད་ཁོལ་དང་ནེམ་ཤ་སྟེར་ངེས། ང་ལ་མཚོན་ན་ཀྱག་ཀྱོག་གི་མི་ཚེའི་བཞུད་ལམ་ཁྲོད་དབྱར་དུས་ནི་ཆེས་གཅེས་སུ་འོས་པའི་དུས་ཚིགས་ལྗང་ཁུ་ཞིག་སྟེ། ངའི་སེམས་འགྱུ་དང་རེ་སྙེག་གི་རྩེད་ར་བཞེངས་སའི་ཡུལ་ལྗོངས་ཤིག་གནས་དེ་ན་སྔོ་ལྗང་ཐགས་སུ་བཀྲ་བའི་ལྗོན་ཤིང་གི་ཚོགས་ཀྱིས་མཉེན་ལྕུག་གི་ལག་ཟུང་མཐོ་རུ་བཏེགས་ནས་སྤྲོ་འཛུམ་གྱི་བསུ་མ་བྱེད་པ་དང་མཚུངས་ལ། རྫ་ཆུ་བསིལ་མའི་དྭངས་གཙང་གི་ཤག་སྒྲ་གྱེར་བཞིན་མི་ཡུལ་གྱི་ངོ་མཚར་ལྟད་མོ་ལྷ་ཡུལ་དུ་སྒྲོག་པ་དང་འདྲ། དེ་ལས་ཀྱང་ཆེས་དྲན་བྱེད་ཀྱི་དགའ་སྟོན་དུ་གྱུར་པ་ནི། ཁྲ་ལྷམ་མེར་བཞད་པའི་མེ་ཏོག་སྔོ་ལྗང་ངེར་འཁྱིལ་བའི་རྫིང་བུ། ད་དུང་རྩྭ་ཐང་གི་ཁྲ་རྒན་ལ་བཏབ་པའི་མཐིང་སྨུག་སྦྲ་གུར། ཡོད་ཚད་ལ་མཁའ་དབུགས་གསར་པ་ཞིག་གི་རྣམ་ཤེས་བསྩལ། དུས་ཚིགས་ཀྱི་འགྱུར་འགྲོས་གཙང་པོ་ལྟར་བཞུར་དུས། ངའི་སེམས་ངོགས་སུ་སྐྱོ་གདུང་གི་ན་ཟུག་དྲག་ཏུ་ལྡང་ལ། ཅི་ཞིག་བོར་སོང་བ་ལྟར་སེམས་ཀྱི་ཕྱི་ནང་ཡོད་ཚད་སྟོང་ཟིང་ངེར་སྐྱོ་ལྷང་ངེར། སྐབས་དེར། ངའི་དབྱར་དུས་ཀྱི་ལང་ཚོ་གསར་པ་ཞིག་སླེབས་པར་མཚན་མོའི་རྨི་ལམ་ཁྲོད་ལྷ་དབང་ལ་དད་འདུན་གྱི་སྐྱབས་འཇུག་དང་གསོལ་འདེབས་ཞུས། དེང་སང་འདོད་རྔམ་དང་འགྲན་རྩོད་ཀྱི་ཀློང་ནས་བརྗིད་ཆགས་ཀྱི་གངས་རི་བཞུར་ཞིང་མཛེས་སྡུག་གི་རྩྭ་ཐང་གམ། རིག་གསར་དང་གསར་གཏོད་ཀྱི་བཤུལ་ལམ་ན་མཁའ་རླུང་ལ་འབག་བཙོག་ཤོར་ཅིང་ཤིང་ནགས་ལ་མེ་ཕུང་བྱེད། རེད་ཡ། རླུང་འཚུབ་ཀྱིས་གྲོང་ཁྱེར་བཅོམ་ཞིང་ཆུ་ལོག་གིས་རྒྱལ་ཁབ་གཏོར་དུས་ང་ཚོས་སུ་ཞིག་ལ་ལན་བརྡ་བྱེད། སྔར་མ་གྲགས་པའི་ནད་ཡམས་ཁྱབ་ཅིང་བསམ་མི་ཕོད་པའི་ཚེ་སྲོག་ཤོར་དུས། ང་ཚོས་སུ་ཞིག་ལ་སྐྱབས་འཇུག་ཞུ། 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 ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། སྙན་ཚིག་གྱེར་འདོན་པ་གཉིས་པ་བསྟན་འཛིན་ཆོས་སྐུ་ལགས་ནས་ འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་རྒྱུན་འཛིན་ཞེས་པ་ཞིག་འབུལ་ལམ་ཞུ་རྒྱུ། ཕྱི་ལོ་2023 ཟླ་བ་10པའི་ཚེས་7ཉིན་གྱི་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་དང་སློབ་ཟུར་བོར་གནས་པའི་ཟུར་དཔང་རྣམ་པ་མཆོག་གོ་པལ་པུར་བོད་ཁྱིམ་སློབ་སྡེའི་སློབ་སྤྱི་དང་དགེ་ཆེ་དགེ་རྒན་ལས་བྱེད་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་ལས་རྣམ་པ། མཛའ་ཞིང་བརྩེ་བའི་སློབ་གྲྭ་ཁག་གི་སློབ་གྲོགས་ཡོངས་ལ་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དང་ཐོག་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པའི་མཁྱེན་པའི་ཡོན་ཏན་སུས། དྲིན་ཅན་སྐུ་མཐའི་དབུས་ནས་ཕྱོགས་བཅུར་གསལ་བའི་བདག་ཉིད་ཀུན། རྗེ་བཙུན་རྣམས་ལ་གསང་གསུམ་ཕྲིན་ལས་ནུས་པའི་ཟིན་ཐིག་གིས། དྲན་པས་བརྗེད་ཐབས་མེད་པའི་རྒྱལ་བ་བསྟན་འཛིན་རྒྱ་མཚོར་འདུད། ཅེས་སྒོ་གསུམ་གུས་པ་དང་བསྟོད་པ་སྔོན་དུ་བསུས། གུས་པས་བོད་སྐད་སྙན་ཚིག་གྱེར་འདོན་གྱི་བརྗོད་གཞི་ནི། འཕྲོད་བསྟེན་བདེ་ཐབས་དང་ཁོར་ཡུག་རྒྱུན་འཛིན། དུས་བཞིའི་ནམ་ཟླའི་དུས་ཚོད་མི་ཉམས་པའི། སྟོན་ཟླའི་ལོ་ཏོག་དུག་གི་ཁ་རླུང་ཕོག། དུ་བ་མི་ལ་བརྟེན་ནས་དལ་གྱིས་འགོས། ཚེ་ཐུང་ནད་མང་སྐྱོང་ནས་སྤོངས་ཤིག་གི། འབྱོར་ལྡན་དར་རྒྱས་དཔལ་རིའི་སྲིད་དེ། བསླབ་བྱ་དོན་དུ་སྨིན་པའི་ཚིག་གསུམ་ཟིན། ལུས་ལ་ནད་མེད་རང་དབང་ཡོད་པའི་དུས། རིན་གོང་མཐོ་བའི་ལྷམ་གོས་སྣ་ཚོགས་དང་། འཛམ་གླིང་ཐོག་ནས་དག་པའི་རྟགས་ཅན་མ། ཨ་སྒོར་ཁྲི་དང་འབུམ་གྱི་རླངས་འཁོར་ཡོད། ནམ་ཞིག་ལང་ཚོའི་དཔལ་ཡོན་བཞད་པའི་དུས། བཅོས་མའི་རྟེན་ཚོགས་ན་ཚ་ལུས་ལ་ཕོག། འདུག་ན་འཁོར་ལོ་བཞི་ཅན་སྟེང་ནས་འགོས། ཉལ་ན་སྨན་བཅོས་བྱེད་སའི་གདན་སྟེང་ཉལ། ཟ་ན་སྨན་གསུམ་ཁ་ཏའི་སྐྱུ་རེ་འཐུ། དུ་ཐུ་སོགས་ཀྱི་རང་དབང་རང་ལ་མེད། སློབ་གྲྭ་གཟིམ་ཁང་ཉལ་ཁང་སོགས། འཕྲོད་བསྟེན་བྱི་དོར་གཙང་དག་དང་། རང་ལུས་རང་གིས་གཅེས་སྤྲས་དང་། དུས་ཐོག་སོ་ལུད་བཏུ་བར་འབད། ལུས་སེམས་གཉིས་ཀ་བདེ་བའི་ཆེད། ཀུན་སྤྱོད་དུ་ཐུ་སྤྱོད་གསུམ་དང་། ལྟོ་ཆས་ཟ་སྲོལ་རིང་པོ་དང་། བཟའ་བཅའ་སྔོ་ཚལ་རིགས་ལ་མཆོད། ཟ་བའི་དུས་དང་འདུ་བའི་དུས། ཉལ་བའི་དུས་དང་ལངས་པའི་དུས། དུས་ཚོད་སྟངས་འཛིན་ལེགས་པོ་དང་། རང་ཁྱིམ་རང་གིས་སྲུང་བར་བྱོས། ཨུ་རུ་སུ་ལས་རྒྱལ་དགོས་ན། ཞི་བདེ་མཉམ་གནས་མཐུན་སྒྲིལ་དགོས། ཡུལ་ལུང་ཡར་རྒྱས་འགྲོ་དགོས་ན། ཁམས་བཟང་ཁོར་ཡུག་བསྐྲུན་དགོས་སོ། ནམ་དུས་ཆར་ཞོད་ཆེན་པོའི་དབྱར་གྱི་དུས། སྤང་ལྗོངས་གཙང་མའི་མེ་ཏོག་སྣ་ཚོགས་མཛེས། ཡིན་ཡང་དུག་རླུང་ཟས་ཀྱི་དྲི་མས་བསླད། ཟས་པའི་སྐྱེ་སའི་ཁོར་ཡུག་རིམ་བཞིན་ཉམས། མགོ་ཐོག་ནམ་མཁའ་དྭངས་གཙང་སྔོ་ཐིང་ཐིང་། ཀ་ཧོ་ས་གཞི་དུས་རྟག་ཁོད་སྙོམས་སྙོམས། རང་བཞིན་ལྷུན་གྲུབ་རི་བོ་སྤོ་ཐུ་ཐུ། ཆོས་ལྡན་གངས་ལྗོངས་ཡུལ་གྱི་ཁྱད་ཆོས་ཡིན། གནོད་འཚེ་བདེ་བའི་ཞི་བདེ་གནས། ནགས་ཀླུང་འཐུག་པའི་སྐྱེད་ཚལ་དབུས། སྲོག་ཆགས་སྣ་ཚོགས་མང་ནའང་། བོད་ཀྱི་དོམ་ཁྲ་མཐོང་བར་དཀོན། ད་ནི་གཟིགས་དང་སློབ་གྲོགས་ཚོ། རང་དོན་སྒྲུབ་ལ་གཞན་དོན་དོར། ཁོར་ཡུག་བཙོག་པ་གཤིས་སྤྱོད་ངན། སྐྱེ་སའི་བླ་སྲོག་བདག་མེད་བཞིན། མི་རྣམས་རང་བདེ་འདོད་པའི་ཆེད། རང་བྱུང་ཁོར་ཡུག་གནོད་པ་དེ། བླུན་རྟགས་རང་མདོག་བསྟན་པ་ལས། མཁས་པ་རྣམས་ཀྱིས་ཅི་ཕྱིར་སྒུག། དེང་རབས་འཐུས་ཤོར་ཁོ་ན་ལས། འདོད་བློ་ཁེངས་པའི་བསམ་བློ་དེ། སྲོལ་རྒྱུན་བཟང་པོའི་ལག་ཤེས་སོགས། རིག་གཞུང་དོར་བའི་སྤྱོད་པ་ཅི། དེང་རབས་འཕྲུལ་ཆས་བེད་སྤྱད་དེ། ཤིང་ནགས་དེད་དེ་ས་སློག་གིན། ལྷ་ཀླུ་གཞི་བདག་ཐུགས་ཁྲོས་ཏེ། གནས་ཡུལ་ས་ཆུ་རླུང་གིས་འཇིག། རླུང་བཟང་བདེ་ཐང་གནས་དགོས་ན། རྩི་ཤིང་བདེ་ལྡན་སྣ་ཚོགས་སུ། འདོད་ཆུང་ཆོག་ཤེས་གནང་མཁས་ན། གནོད་འཚེ་ཉུང་བའི་ལུས་བདེ་འབྱུང་། འདོད་ཆུང་ཆོག་ཤེས་གནང་མཁས་ན། གནོད་འཚེ་ཉུང་བའི་ལུས་བདེ་འབྱུང་། མཐའ་དོན་༸གོང་ས་༸སྐྱབས་མགོན་རྒྱལ་དབང་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་། དུས་ཚོད་གཉིས་པ་ཕོ་བྲང་པོ་ཏ་ལ་རུ་ཞབས་སོར་མགྱོགས་ནས་མྱུར་དུ་འཁོད་པའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། སྙན་ཚིག་གྱེར་འདོན་གནང་མཁན་གསུམ་པ། རིན་ཆེན་མཁའ་འགྲོ་ལགས་ནས་ཁ་བའི་གནས་བབ་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ཧ་ལོ། ལྷན་རྒྱས་སྐུ་ཁམས་བཟང་། སྙན་ཚིག་གྱེར་འདོན་གྱི་འདུ་འཛོམས་འདིར་ལྷན་འཛོམས་བྱུང་བའི་སྐུ་མགྲོན་གཙོས་པའི་ཟུར་དཔང་རྣམ་པ། དགེ་ལས་སློབ་གྲོགས་ཕོ་མོ་ཡོངས་ལ་ངས་བཀྲ་ཤིས་པའི་འཚམས་འདྲི་གྲངས་མེད་ཞུ། སྙན་ཚིག་ནི་མིའི་སེམས་ཁམས་གསོ་བའི་ཚིག་གི་སྨན་རྩྭ་ཡིན་པས། ངས་བོད་ཁ་བ་གངས་ཅན་གྱི་ཁོར་ཡུག་ལ་ཕུལ་བའི་སྙན་ཚིག་གི་གླུ་དབྱངས་སྙན་མོ་ཞིག་གྱེར་འདོན་ཞུ་རྒྱུ་ཡིན། བུ་ངའི་སེམས་ཀྱི་རྒྱལ་ཁམས་ཁ་བ་རེད། ཁ་བ་གངས་ཅན་པ་ཡི་བོད་ཕྲུག་ཡིན། ཁ་བའི་ལྗོངས་ཀྱི་གནས་བབ་མ་གླེང་ན། ཚེ་འདིར་ཁ་བའི་དྲིན་ལན་ཇི་ལྟར་གསབ། མིག་གིས་མཐོང་ཚད་ཁ་བ་དཀར་པོ་རེད། ཡིད་ལ་དྲན་ཚད་ཆོད་སེམས་དཀར་པོ་རེད། ཁ་བ་དཀར་དང་ཆོད་སེམས་དཀར་པོ་གཉིས། ཁ་བའི་ལྗོངས་ཀྱི་སྣོད་དང་བཅུད་གཉིས་མཚོན། ཕུ་ན་གངས་རིའི་མཆོད་རྟེན་དཀར་ཞིང་བརྗིད། བར་ན་ནགས་ཚལ་རྩྭ་ཐང་རྒྱུག་ཆུ་བཟང་། ད་རུང་མཚོ་དང་མཚེའུའི་མཛེས་སྡུག་ངོམ། ཁ་བའི་ལྗོངས་ཀྱི་ཁོར་ཡུག་ངོ་མཚར་ཆེ། ནམ་དུས་འགྱུར་བ་སེལ་བའི་ཁྱད་ཆོས་ལྡན། འབྲུ་རིགས་སྨན་རྩྭ་ཤིང་འབྲས་ལོ་ཏོག་རྒྱས། ཕྱུགས་རིགས་ཤ་ཤེད་དཀར་ཆུ་འོ་མ་འཕེལ། ཁྱད་ཆོས་ཡོངས་སུ་རྫོགས་པའི་ཁ་བ་ཅན། ཁ་བའི་གངས་རི་བོད་མིའི་སྤོབས་པ་ཡིན། ཁ་བའི་ཤིང་ནགས་བོད་མིའི་སྲོག་རྩ་ཡིན། ཁ་བ་གངས་ཅན་བོད་ཀྱི་ཁོར་ཡུག་དེ། བོད་མི་ས་ཡ་དྲུག་གི་གཅེས་ནོར་ཡིན། ཁོར་ཡུག་ཟེར་བ་ཕྱི་ནང་གཉིས་སུ་ཡོད། ཕྱི་ཡི་ཁོར་ཡུག་གཙང་སྦྲ་འཕྲོད་བསྟེན་དང་། ནང་གི་ཁོར་ཡུག་སེམས་ཀྱི་བདེ་སྐྱིད་ཡིན། ཕྱི་ནང་གཉིས་ཀའི་ཁོར་ཡུག་དོ་སྣང་དགོས། ཁ་བ་གངས་ཅན་ལྗོངས་ཀྱི་ཁོར་ཡུག་ལ། རྒྱ་ནག་དམར་པོའི་གཏེར་ཁ་སྔོག་འདོན་སོགས། ཤིང་ནགས་གཅོད་འབྲེག་སྒོ་ཕྱུགས་སེམས་ཅན་ལ། དོ་ཕོག་བཟོས་པ་འགྲིག་ཐབས་རྩ་ནས་མེད། མ་འོངས་བོད་ཀྱི་ན་གཞོན་ཕོ་མོ་ཚོ། ཁ་བའི་གཅེས་ནོར་བོད་ཀྱི་ཁོར་ཡུག་ལ། བདག་གཅེས་སྲུང་སྐྱོབ་བྱེད་པའི་འགན་དབང་དང་། རྒྱལ་བའི་བཀའ་དགོངས་སྒྲུབ་པའི་འོས་འགན་ཡོད། མ་འོངས་བོད་ཀྱི་ན་གཞོན་ཕོ་མོ་ཚོ། ཁ་བའི་གཅེས་ནོར་བོད་ཀྱི་ཁོར་ཡུག་ལ། བདག་གཅེས་སྲུང་སྐྱོབ་བྱེད་པའི་འགན་དབང་དང་། རྒྱལ་བའི་བཀའ་དགོངས་སྒྲུབ་པའི་འོས་འགན་ཡོད། རྒྱལ་བའི་བཀའ་དགོངས་སྒྲུབ་པའི་འོས་འགན་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། སྙན་ཚིག་གྱེར་འདོན་པ་བཞི་པ། སློབ་བུ་བསྟན་འཛིན་ཡེ་ཤེས་ནས་འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་རྒྱུན་འཛིན་ཞེས་པ་ཞིག་གཟིགས་འབུལ་ལམ་ཞུ་རྒྱུ། ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། གུས་པའི་མིང་ལ་བསྟན་འཛིན་ཡེ་ཤེས་ཡིན། འཛིན་རིམ་དྲུག་པའི་ནང་གནའ་དེང་གི་ཤེས་ཡོན་ལ་རིག་པ་འགྲིམ་བཞིན་ཡོད། དེ་རིང་གུས་པས་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་མཛད་པའི་དེང་རབས་ཤེས་བྱའི་བཤད་གྲྭའི་བླང་དོར་ལམ་སྟོན་ལས་འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་རྒྱུན་འཛིན་སྐོར་སྙན་ཚིག་ངག་འདོན་ཞུ་རྒྱུ། ཟས་དང་གོས་དང་སྨན་སོགས་འཕྲོད་པ་བསྟེན། མི་འཕྲོད་པ་ནི་ཡོངས་སུ་སྤང་བར་བྱ། ནད་མེད་ལུས་འདི་མེད་པར་འགྱུར་བ་ན། ཆོས་དང་འཇིག་རྟེན་གཉིས་ཀར་འཆོར་བ་ཉིད། ལུས་ནི་ཟས་དང་སྐོམ་ལ་བརྟེན་པ་དང་། བདེ་ཐང་ཡོང་མིན་དེ་ལ་རག་ལུས་པས། ལུས་ལ་འཕྲོད་པའི་ཟས་སྐོམ་ལ་སོགས་པ། དེང་སང་ཉིན་རེ་ཉིན་རེ་བཞིན་དུ་དཀོན། སྣ་ཚོགས་བཏུང་བ་མིང་གྲགས་འདྲ་མིན་ཅན། མིག་གིས་བལྟས་ན་མཛེས་མདངས་ཡིན་མདོག་ཅན། ལྕེ་ཡིས་མྱངས་ན་མངར་སྐྱུར་རོ་ཞིམ་ཅན། ཁོག་ཏུ་སོང་ན་དུག་ཏུ་འགྱུར་བ་ཉེ། གངས་ཅན་ལྗོངས་ནི་ས་ཡང་མི་གྲངས་ཉུང་། འབྲུ་རིགས་ནོར་ལུག་སྣ་ཚོགས་འཛོམས་ནས་ཡོད། བཟའ་བཏུང་གཙང་མའི་རང་ཁ་རང་གསོས་ནས། རྫས་འགྱུར་འབག་བཙོག་ནམ་ཡང་དགོས་པ་མེད། འབྲི་མར་བཙོངས་ནས་ཤིང་མར་ཉོ་བ་དང་། དུག་མེད་བཅུད་ཅན་གཞན་ལ་བཙོང་བ་བྱེད། བཅུད་མེད་དུག་ཅན་རང་གིས་ཟ་བ་ནི། ཤོག་སྒོར་རྙེད་ཀྱང་བདེ་ཐང་བརླག་པའི་རྒྱུ། ནད་མེད་ལུས་ལ་བརྟག་དཔྱད་དགོས་པ་དང་། ནད་ཅན་སྨན་ཆེན་བསྟེན་པ་གཉིས་པོ་ནི། ཇི་ལྟར་སྔ་བ་དེ་ལྟར་བཟང་བ་ཡིན། ཕྱི་འགྱངས་བྱས་ན་སྲོག་ལ་ཉེན་ཁ་ཆེ། ཨེ་ཙི་ལ་སོགས་ནད་རིགས་འདྲ་མིན་ནི། ཟས་དང་སྤྱོད་ལམ་སྐྱོན་ལས་བྱུང་བ་སྟེ། དེས་ན་བཟའ་དང་བཏུང་བའི་སྤྱོད་ལམ་དག། འཕྲོད་མིན་བརྟགས་ཏེ་འཕྲོད་པ་བསྟེན་ན་བཟང་། ཉི་མའི་དྲོད་ཤིང་ཟླ་བའི་བསིལ་བ་ནི། ཆུ་གཙང་ཁ་སྦུབ་རྩི་ཤིང་སྣ་ཚོགས་ལྡན། གྲངས་མེད་སྐྱེ་བོར་འཚོ་བཅུད་སྟེར་བ་ནི། དེ་ནི་རང་བྱུང་ཁོ་ར་ཁོར་ཡུག་གོ། ཁ་ལུད་སྣ་ལུད་བཤང་གཅི་མི་གཙང་དང་། གཙང་ཤོག་ཐུམ་ཤོག་བཏུང་སྣོད་འགྱིག་རིགས་སོགས། གང་བྱུང་གཡུག་ན་ཁོར་ཡུག་འབག་བཙོག་བཟོས། འཛམ་གླིང་མི་ཡི་འཕྱ་སྨོད་བྱེད་ཡུལ་ཡིན། ས་རྐོ་ཤིང་གཅོད་ཆུ་བསྒྱུར་ལས་རིགས་ཀྱིས། ཁོ་ར་ཁོར་ཡུག་གཏོར་བརླག་ཅེས་བྱ་སྟེ། ཨ་ནི་ཐོག་མ་དེ་ལ་ཡ་ཁྱོད་རང་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ར། ཨ་ནི་ཁྱེད་རང་གི་མཚན་ལ་ག་རེ་ཡིན་པ་དང་ཨ་ནི་ཁྱེད་རང་སློབ་གྲྭ་ག་པར་ཡིན་པ་འདི་ཐོག་ལ་ཨ་ནི་ངོ་སྤྲོད་ཞིག་གནང་རོགས་གནང་། ངའི་མིང་ལ་ཀིརྟི་ཀ་ཡིན། ཨ་ནི་ང་སློབ་གྲྭ་བོད་ཁྱིམ་ཅོན་ཏ་ར་ནས་ཡིན། ཨ་ནི་ད་རིང་ཁྱེད་རང་གིས་ཡ་སྙན་ཚིག་གྱེར་འདོན་འདི་དཔེ་ཧང་སང་ཡག་པོ་དཔེ་འདི་བྱེད་གནང་སོང་། སྐྱོར་འདོན་གནང་སོང་། ཨ་ནི་དེ་ཡང་མ་ཟད་ད་སྙན་ཚིག་ད་གྱེར་འདོན་བྱེད་པའི་སྐབས་སུ་ཡ་སྐད་ཀྱི་གདངས་ཡིན་པའི་ནས་རེད། ཁྱེད་རང་གི་བྱེད་སྟངས་ཡིན་པའི་ནས་རེད། ཚང་མ་དཔེ་མི་སྲིད་ཡག་པོ་གནང་སོང་། བྱས་ཙང་ཁྱེད་རང་ཡ་སྙན་ཚིག་འདི་སྦྱང་བའི་སྐབས་སུ་ཨ་ནི་ཁྱེད་རང་གི་ངོས་ནས་ཡ་དཀའ་ལས་ག་འདྲས་རྒྱག་ཡིན་མིན་དང་ཨ་ནི་ཁྱེད་རང་ལ་ཡ་གཙོ་བོ་ད་ལམ་སྟོན་བྱེད་མཁན་རེད། ཡང་ན་ཁྱེད་རང་ལ་ཡ་རྒྱབ་སྐྱོར་གནང་མཁན་དེ་སུ་ཡིན་ན་འདི་ཐོག་ལ་དེ་ཞིག་ཞུ་རོགས་གནང་། ང་དང་ཤོས་ད་ང་སྔོན་དེ་ལ་རྒན་ལགས་ང་ལ་སློབ་གྲྭ་ཆུང་བ་རྒན་ལགས་དེ་ཚོས་ལབ་དུས་ད་ང་ལ་ཏོག་ཙམ་ཡག་ག་དྲངས་ན་རྩིས་རེད། ཨ་ནི་ཆུང་བ་རྒན་ད་ཙམ་གྱིས་ང་ཚོ་ལ་ཆུང་བ་སྐབས་ལབ་རེད། ཨ་ནི་ད་ལྟ་ང་ཁོང་ཚོའི་བཀའ་དྲིན་ནས་ང་དེ་བར་དུ་སླེབས་པ་བྱུང་སོང་། ཨ་ནི་ང་ལ་སྙན་ངག་འདི་སུས་བསླབས་སོང་ལབ་ན་བོད་ཡིག་རྒན་ལགས་མང་པོས་རྒྱབ་སྐྱོར་བྱས་སོང་། ཨ་ནི་ང་ལ་ད་ལྟ་གཙོ་བོ་བསླབ་མཁན་འདི་རྒན་རྒྱ་མཚོ་ལགས་དང་ཨ་ནི་རྒན་ཟླ་བ་མཚམས་གཅོད་ལགས་ཡིས་བསླབས་སོང་ཡ། ང་རང་ཁོང་གཉིས་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ང་ད་ལྟ་དེ་བར་དུ་སླེབས་པ་ལ་ཨ་ནི་ཁོང་ཚོས་ང་ལ་འདི་སྐབས་རྒྱབ་སྐྱོར་བྱས་ནས་ང་ལ་ཡིད་ཆེས་བྱས་ནས་ང་ལ་དེ་ལ་བདམས་སོང་། ཨ་ལས། ཨ་ནི་ཁྱེད་རང་གིས་ཡང་སྙན་ཚིག་གྱེར་འདོན་འདི་སྦྱང་ཡ་ཆེད་དུ་ཁྱེད་རང་གིས་དཔེ་དུས་ཚོད་མང་པོ་བཏང་རེད། ཨ་ནི་དེ་རིང་ཡང་དངོས་སུ་ད་ང་ཚོ་ཚང་མ་ལ་ཅིག་སྟོན་པའི་སྐབས་སུ་ཡང་ཨ་ནི་ཁྱེད་རང་གིས་སྦྱང་བ་ལ་དཔེ་བའི་ཨ་ནི་དེ་རིང་ཁྱེད་རང་གིས་ད་སོ་སོ་གི་བསམ་རྒྱུ་ལ་དཔེ་བའི་ཨ་ནི་ཚང་མ་ལ་ཡང་འདི་སྙན་ཚིག་གྱེར་འདོན་འདི་ཡང་སྟོན་ཐུབ་སོང་བསམ་གྱི་འདུག་ཡང་ན་ག་འདྲ། ངས་སྟོན་ཐུབ་སོང་ད་བསམ་གྱི་འདུག་དེ་ཡིན་ནའི་ངས་དཀྱིལ་མ་ལ་བར་མཚམས་ལ་མང་པོ་ནོར་སོང་ཡོད། ཨ་ནི་ད་ངའི་རྣམ་འགྱུར་དང་ཡིན་ནའི་མང་པོ་ཆད་སོང་། ཡིན་ནའི་ངས་མ་ཆད་པ་འདྲ་བྱས་ནས་ང་རང་སྐྱོར་ཐུབ་ཐུབ་དེ་ངས་སྐྱོར་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གིས་ད་རེས་དཔེ་ཡག་པོ་སྐྱོར་གནང་སོང་། ད་དུང་ཡང་མུ་མཐུད་ནས་ནི་ཡག་པོ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།